ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་འཛིན་གྲྭ་ཁག་རེ་བརྒྱད་པ་གི་ཨ་ནི་ཨང་རྩིས་སློབ་ཚན་དྲུག་པ་འདི་སྦྱང་ཡ་ཡིན། ཨ་ནི་མིང་འདི་ག་རེ་རེད་ལབ་ན། Squares and Square Roots སྦྱང་ཡ་ཡིན་ར། ད་དང་པོ་Squares and Square Roots མ་སྦྱང་ཡ་སྔོན་ལ། Squares ལབ་ན་ག་འདྲ་འདྲ་བོ་ཅིག་ལ་གོ་དགོས་ར། Squares ལབ་ན་ག་འདྲ་འདྲ་བོ་ཅིག་ལ་ལབ་དགོས་ར། Squares ལབ་ན་ག་འདྲ་འདྲ་བོ་ལབ་དགོས་ལབ་ན། ཨ་ནི་བོད་སྐད་ནང་དུ་ཞུ་བ་ཡིན་ན། ཨ་ནི་གྲུ་བཞི་ཁ་གང་མ་ལབ་དགོས་ར། Square ལབ་ན་ནམ་རྒྱུན་འདྲ་འདྲ་བོ་ཅིག་ལ་གོ་དགོས་ར། Whose side, all the sides are same, right? གཅིག་པ་གཅིག་པ་ཡོད་རྒྱུ། Side གཅིག་པ་ཡོད་རྒྱུ་ར། འདི་ལ་ག་ལབ་དགོས་ལབ་ན་ང་ཚོ་Square ལབ་དགོས་ར། ད་ང་ཚོ་Geometry ནང་ལོགས་ལ་སྦྱངས་རེད། Geometry ནང་ལོགས་ལ་ང་ཚོས་ག་འདྲ་སྦྱངས་ལབ་ན་Square ཨེ་འདྲ་འདྲ་བོ་ཅིག་སྦྱངས་རེད། རི་མོ་གི་ཐོག་ལ། But Algebra གི་ཐོག་ལ་སྦྱངས་པ་ཡིན་ན། ཨ་ནི་Square ལབ་ན་ག་འདྲ་འདྲ་བོ་ཅིག་ལ་ལབ་དགོས་ར། དཔེར་ན་ཆ་བཞག་ན། གལ་སྲིད་ང་ཚོ་Algebra གི་ཐོག་ལ་སྐད་ཆ་བཤད་པ་ཡིན་ན་ར། འདི་ག་རེ། Geometry ཐོག་ལ་སྐད་ཆ་བཤད་ན་Square ལབ་ན་ཨེ་འདྲ་བོ་ཅིག་ལ་ལབ་དགོས་ར། གྲུ་བཞི་ཁ་གང་མ་ལ། ཡིན་ནའི་Algebra གི་ཐོག་ལ་སྐད་ཆ་བཤད་ན་ག་ལབ་དགོས་ལབ་ན། དཔེར་ན་ཆ་བཞག་ན་ངས་number ཅིག་ལེན་རེད། Number་2འདྲ་བོ་ལེན་ཡིན་ན། ཨ་ནི་2གི་Square ལབ་ན། ཨེ་འདྲ་བོ་ཅིག་ལ་ལབ་དགོས་ར། Number་2གི་Square ལབ། ཨ་ནི་ག་ལབ་དགོས་ལབ་ན་means exponent གཉིས་ཡོད་རྒྱུ་ལབ། ད་number multiply by number itself ལབ་ར། So ང་ཚོ་ག་འདྲས་ཀློག་ཡ་རེད། འདི་2 raised to the power ཀློག་སྟངས་ག་འདྲ་རེད། 2 raised to the power 2 ར་ཀློག་སྟངས། 2 raised to the power 2 ལ་ཀློག་དགོས་ར་ང་ཚོ། Exponent འདི་ག་ཚོད་རེད། 2རེད། ད་2 raised to the power་2ལབ་ན་ང་ཚོ་ག་ལབ་ན་གཉིས་འདི་འདྲ། 2 square means we multiply number 2 by number itself ར། So 2གི་Square ལབ་ན་ག་ལབ་ན་གཉིས་འདི་འདྲ་གཉིས་ཡོད་རེད་ལབ། So གཉིས་གཉིས་ཀྱི་ག་ཚོད་རེད། བཞི་ར། Similarly, if we take more example, ཅིག་དཔེར་ན་ཆ་བཞག་ན་6གི་Square ལབ་ན་ར། We multiply 6 two times, that is 6 multiplied by 6, that is your product is 36. འོན་ཏེ་ང་ཚོ་Algebra གི་ཐོག་ལ་Squares ལབ་ན་འདི་ལ། Number multiplied by number itself. ད་ང་ཚོ་ག་རེ་དྲན་པ་གསོས་ལབ་ན། Remember when we are finding the area. ད་ང་ཚོ་area of square ཟེར་ཙམ་པ་formula ག་རེ་བེད་སྤྱོད་གཏང་དགོས་རེད། When we are going to find out the area of square, when we talk about ར། Area of square གི་form, square གི་སྐད་ཆ་བཤད་པ་ཡིན་ན་ར། ནམ་རྒྱུན་ང་ཚོ་ག་རེ་ལས། Area ཟེར་ཙམ་པ་འཛིན་བདུན་པ་ལ་སྦྱངས་ཚར་ང་ཚོས་area of square ར། Area of square གི་formula ག་རེ། Side multiply by side ར། རེད་མ་རེད། བྱས་ཙང་འགོ་ཚུགས་ཟེར་ད། Squares ལབ་ན་ར། Geometry གི་ཐོག་ལ་རི་མོ་ནང་ལོགས་ལ་སྐད་བཤད་ན་square འདི་ལ་གྲུ་བཞི་ཁ་གང་མ་ལབ། Algebra གི་ཐོག་ལ་སྐད་ཆ་བཤད་པ་ཡིན་ན། Any number ར། A number multiplied by a number itself ར། That is known as a what? Squares in terms of algebra ར། Okay. ད་ང་ཚོ་གི་topic གཉིས་པ་འདི་ག་རེ་ལབ་ན་ང་ཚོའི་ག་རེ། Square of first nine natural number ར། ང་ཚོ་ག་རེ་སྦྱང་ཡ་ལབ་ན། དང་པོ། Square of ར། ཨ་ནི་first nine ཨ་ནི་natural number. ད་square of first nine natural number ག་ཅིག་square འཚོལ་ན་ང་ཚོ། Okay. So 1 square ར། 2 square, 3 square, 4 square, 5 square ལབ། 1 square ལབ་ཙམ་པ་1 multiply by 1. 2 square ལབ་ཙམ་པ་2 multiply by 2 ར། 3 multiply by 3. 4 square ལབ་ཙམ་པ་4 multiply by 4. ཨ་ནི་ག་རེ། 5 multiply by 5 ར། བྱས་ཙང་1 1 za་1བྱས། 2 2 za ག་རེ། 4. 3 3 za 9. 4 4 za 16. 5 5 za ག་རེ། 25. གོ་ཚོད་ཟེར། འདི་ག་རེ། First five natural number བྱས་ཙང། Okay, next འདི་ག་རེ་སླེབས་རེད། 6གི་square. So 6 6 za, that is 36 ར། 7གི་square, which means 7 multiply by 7. 7 7 za 49. 8གི་square སྐད་བཤད་པ་ཡིན་ན། ཨ་ནི་8 multiply by 8 ར། 8 8 za 64. ཨ་ནི་ མཐའ་མ་འདི་ག་ཆེ་རེད། 9 square ཆེ་ར། So 9 9s are ག་རེ། 81 ལ། ད་ང་ཚོ་ག་རེ་སྦྱང་ང་ལབ་ན་ངག་ཐོག་ག་རེ་བརྗོད་ལབ་ན། Square of first nine natural number ག་ཅིག square ག་རེ་རེད་དོ་དེར། 1 གི་square 1། 2 གི་square 4 ར། 3 གི་square 9 བྱས། 4 གི་square དེ་ག་ཚོད་རེད། 16 རེད་ར། 5 གི་square དེ་ག་རེ། 25། 6 གི་square 6 multiply by 6 36 བྱས། 7 གི་square 49། 8 གི་square 64། 9 གི་square 81། ད་ང་ཚོ་འདི་ལ་ག་རེ་observe བྱས་ལབ་ན། Square of first nine natural number ནང་ལོགས་ལ་ག་རེ་observe བྱས་ལབ་ན། ད་ལྟ་1 གི་square བཏང་དུས་ཙམ་པ་ང་ཚོས་1 གི་square བཏང་ར། 1 གི་square བཏང་དུས་ཙམ་པ་unit place ལ་number ག་རེ་སླེབས་སེ། 1། 2 གི་square བཏང་དུས་ཙམ་པ་unit place ལ་number ང་ཚོ་ག་རེ་ལྟ་ཡ་རེད། ones place ལ་ལྟ་ཡ་རེད། ones place ལ་4 སླེབས་ད། 3 གི་square བཏང་ཙམ་པ་9 སླེབས། ད་4 གི་square བཏང་ཙམ་པ་unit place ལ་number ག་རེ་སླེབས་རེད། 6་སླེབས་ར། 5 གི་square བཏང་ཙམ་པ་ག་རེ་སླེབས་རེད། unit place ལ་number་5། 6 གི་square བཏང་ཙམ་པ་ག་རེ་སླེབས་རེད། unit place ལ་number ག་རེ་སླེབས་རེད། 6། 7 གི་square བཏང་ཙམ་པ་unit place ལ་number་9 སླེབས་རེད། 8 གི་square བཏང་ཙམ་པ་unit place ལ་number་4 སླེབས་རེད། 9 གི་square བཏང་ཙམ་པ་unit place ལ་number ག་རེ་སླེབས་རེད། 1 སླེབས། ད་number ག་རེ་ག་རེ་སླེབས་སེ་ང་ཚོ་ལ་number་1། number་4 ར། 1 4 9 6 ཨ་ནི་5 ར། གཞན་པ་ཚང་མ་repeat རེད་ད། 6 repeat རེད་ད། 9 repeat བྱས་ས། 4 4 བྱས། 1 1 ར། ང་ཚོས་ག་རེ་observe བྱེད་ལབ་ན་དེ་ལ་དང་པོ་ད། 1 གི་square ཙམ་པ་unit place ལ་1 སླེབས་རེད་ལ། 2 གི་square བཏང་ཙམ་པ་unit place ལ་4། ད་ང་ཚོ་unit place གཅིག་པུ་ལ་focus བྱས་རེད་ད། Square of first nine natural numbers ནང་ལོགས་ལ་འགོ་ཚུགས་སེ། ད་ལྟ་གཞན་པ་ག་རེ་observe བྱེད་ལབ་ན་ང་ཚོས་ད་དང་པོ་number་1 4 9 6 5 གཅིག་པུ་སླེབས་ཡོད་རེད་ལ། unit place ལ་square བཏང་ཙམ་པ་number ག་ཅིག number ག་འདྲས་ཅིག་ག་ཅིག་square བཏང་ན་means unit place ལ་ང་ཚོ་ལ་number འདི་རེད། གལ་སྲིད་unit place ལ་number་1 4 9 6 5 ཡོད་ན་ལ་number ག་ཚོད་མོ་ག་ཚོད་ཆེན་པོ་ཡོད་ན་ང་ཚོ་easily ལབ་ཐུབ་རེད། ག་རེ་ལབ་ཐུབ་ལབ་ན་འདི་perfect square རེད་ལབ་ཐུབ། འགོ་ཚུགས་སེ། ད་ལྟ་ང་ཚོ་གཞན་པ་ག་རེ་observe བྱེད་ལབ་ན་དེ་ལ་ད་གཞན་པ་ག་རེ་observe བྱེད་ལབ་ན་ང་ཚོས་ད་square of odd number ག་ཅིག་answer འདི་ག་དུས་ཡིན་ན་odd རེད་ལ། ད་ལྟ་number་1 འདི་ག་རེ། Number་1 is odd number, right? So odd number གི་square བཏང་ན་ག་དུས་ཡིན་ན་answer odd སླེབས་རེད་ལ། This is your odd number, right? 1 is your odd number. 3 is your odd number. 3 གི་square བཏང་ན་answer ག་ཚོད་རེད་ནས་ག་རེ་སླེབས་རེད། odd number སླེབས་རེད་ལ། 9 ར། 4 གི་square ལ། 4 གི་square འདི་4 འདི་ག་རེ། even number ར། ད་ལྟ་ཡང་ན་ངས་ག་ལབ་སེ་odd number གི་square འདི་ག་དུས་ཡིན་ན་odd སླེབས་རེད་ལ། 5 ག་རེ། odd number ར། 5 གི་square བཏང་ཙམ་པ་25 སླེབས་ས། 25 འདི་ག་རེ། odd number རེད། 7 གི་square བཏང་ཙམ་པ་7 is a odd number. འདི་ག་ཅི་ག་རེ། square number འདི་ག་སླེབས་རེད། odd སླེབས། འགོ་ཚུགས་སེ། The square of ག་རེ། What we observe here is square of odd number is always odd. And what we observe, one more thing, we observe that square of even number is always even. See, 2 གི་square བཏང་ན་4 ར་ས། 4 ག་རེ། even number རེད། even number་4 གི་square བཏང་ན་number ང་ཚོ་ལ་even རང་འཇགས་རེད། འགོ་ཚུགས་སེ། ང་ཚོ་note form ལ་ག་རེ་བྲིས་ལབ་ན། ག་དུས་ནས་square of odd number is always odd བྱས། ཨ་ནི་square of even number is always even ལབ། Note form གཉིས་སླེབས་ས། ད་ལྟ་གཞན་པ། ད་ང་ཚོ་འགོ་ནས་བྲིས་ཡིན་ད། Okay, square of first nine natural number བྲིས་ཡིན་ད། 1 གི་square བཏང་ཙམ་པ་answer ག་རེ། 1 བྱས། 2 གི་square བཏང་ཙམ་པ་answer་4 བྱས། 3 གི་square བཏང་ཙམ་པ་answer་9 བྱས། 4 གི་square བཏང་ཙམ་པ་answer་16 བྱས། 5 གི་square བཏང་ཙམ་པ་answer་25 བྱས། ར། 6 གི་square བཏང་ཙམ་པ་answer་36། 7 གི་square བཏང་ཙམ་པ་49། 8 གི་square བཏང་ཙམ་པ་64། 9 གི་square བཏང་ཙམ་པ་ག་རེ། 81། འགོ་ཚུགས་སེ། 1 གི་square ག་རེ། 1 བྱས། 2གི་སི་ཀུ་ཝེར་4། 3གི་སི་ཀུ་ཝེར་9། 4གི་སི་ཀུ་ཝེར་16་བྱས། 5གི་སི་ཀུ་ཝེར་25། ཨ་ནི་6གི་སི་ཀུ་ཝེར་36། 7གི་སི་ཀུ་ཝེར་49། 8གི་སི་ཀུ་ཝེར་64། 9གི་སི་ཀུ་ཝེར་ག་རེ་81། ད་ང་ཚོ་ག་རེ་ཨོབ་ཛར་བྱེད་རེད་ད་དེ་ལ། ད་ལྟ་ཡ་རེད། ཡུ་ནིཊ་པི་ལེས་1་1་ག་ལ་སླེབས་བསྡད་ད་ར། དཔེར་ན་ཆ་བཞག་ན་ད། དེ་ཡུ་ནིཊ་པི་ལེས་1་སླེབས་སེ། 1གི་སི་ཀུ་ཝེར་ལ། གཞན་པ་ཡུ་ནིཊ་པི་ལེས་ལ་1་ག་སླེབས་འདུག 81་ལ་སླེབས་ད། བྱས་ཙང་། ཡུ་ནིཊ་པི་ལེས་ལ་1་སླེབས་འདུག་ལ། ག་ག་ལ་1་གི་སི་ཀུ་ཝེར་བཏང་ན་1་སླེབས་ཏེ། ནི་ནེ་ཅུ་རལ་ནམ་བར་9་གི་སི་ཀུ་ཝེར་བཏང་ན། འོན་ཏེ་གི་ཡུ་ནིཊ་པི་ལེས་ལ་ག་སླེབས་ན་1་སླེབས། 81་སླེབས་ས། གཅིག་པ་གཅིག་རྐྱང་ད། 2་གི་སི་ཀུ་ཝེར་བཏང་ཙམ་པ་ག་བཏང་རེད་ང་ཚོས། 2་གི་སི་ཀུ་ཝེར་བཏང་རེད་ང་ཚོས། 2་གི་སི་ཀུ་ཝེར་བཏང་ཙམ་པ་ག་སླེབས་རེད། 4་སླེབས། ད་4་གཞན་པ་ག་སླེབས་འདུག་ཡུ་ནིཊ་པི་ལེས་ལ། 8་གི་སི་ཀུ་ཝེར་ལ་སླེབས་ད་4། བྱས་ཙང་ག་རེ། ག་ལ་ཡ་ལབ་ན་ང་ཚོ་ཡི་ག་ལ་ཡ་ལབ་ན། ནེ་ཅུ་རལ་ནམ་བར་2་གི་སི་ཀུ་ཝེར་བཏང་ཙམ་པ་ཡུ་ནིཊ་པི་ལེས་ལ་4་སླེབས་རེད་ལ། ནེ་ཅུ་རལ་ནམ་བར་8་གི་སི་ཀུ་ཝེར་བཏང་ཙམ་པ་ཡུ་ནིཊ་པི་ལེས་ལ་4་སླེབས་རེད་ལ། སོ་དེ་གཉིས་གཉིས་ག་རེ། ཡུ་ནིཊ་པི་ལེས་ལ་4་སླེབས་རེད་ལ། ད་3་གི་སི་ཀུ་ཝེར་9་རེད་ད། 9་གཞན་པ་ག་ལ་འདུག་ད་3་གི་སི་ཀུ་ཝེར་འདི་9་སླེབས་ས། ད་7་གི་སི་ཀུ་ཝེར་གི་ཨན་སར་འདི་ག་རེ། 49་རེད་ནི། ཡུ་ནིཊ་པི་ལེས། We are talking about unit place, right? ཡུ་ནིཊ་པི་ལེས་གི་9། ཡུ་ནིཊ་པི་ལེས་ལ་ག་རེ་འདུག 7་གི་སི་ཀུ་ཝེར་བཏང་ན་9་རེད་ད། སོ་9་འདི་ནམ་བར་གཅིག་སླེབས། ཡུ་ནིཊ་པི་ལེས་ལ། ད་6་ལྟར་ད། ཡུ་ནིཊ་པི་ལེས་6་ག་སླེབས་འདུག 4་གི་སི་ཀུ་ཝེར་བཏང་ན་16་སླེབས་ས། 16་སླེབས་ས། ཡིན་ནའི་ང་ཚོ་ག་རེ་ལྟ་དགོས་རེད། ཡུ་ནིཊ་པི་ལེས་6་ལྟ་དགོས་རེད། བྱས་ཙང་6་འདི་ག་རེ། ཡུ་ནིཊ་པི་ལེས་6་རེད་ད་དེ་ལ། ཨ་ནི་6་གི་སི་ཀུ་ཝེར་ག་བཏང་ཙམ་པ་ཡུ་ནིཊ་པི་ལེས་ག་རེ་འདུག་མིནས་ཨན་སར་36་རེད་ད། ཡིན་ནའི་ཡུ་ནིཊ་པི་ལེས་ལ་ག་རེ་འདུག 6་རེད་ད། བྱས་ཙང་ག་རེ། ང་ཚོ་ག་བྲིས་ལབ་ན་འདི་ལ་ནམ་བར་6་བྲིས་ར། ཨ་ནི་5་གི་སི་ཀུ་ཝེར་འདི་ག་རེ། 25་ར། བྱས་ཙང་ཡུ་ནིཊ་པི་ལེས་འདི་ག་ཚོད་སླེབས་སོང་། 25་ལ་ཡུ་ནིཊ་པི་ལེས་འདི་ག་ཚོད་སླེབས་སོང་། 5་སླེབས། གོ་ཚོད་ཟེར། ད་ང་ཚོ་གི་ག་རེ་ལབ་ལབ་ན་པ། གལ་སྲིད་ལ་ཡུ་ནིཊ་པི་ལེས་ལ་ནམ་བར་ག་རེ་ག་རེ་སླེབས་ཟེར། ང་ཚོ་ད་ཅི་first nine natural number་ལྟ་ཙམ་པ་ཡུ་ནིཊ་པི་ལེས་ལ་ནམ་བར་ག་རེ་ག་རེ་སླེབས་ལབ་ན། ནམ་བར་1་སླེབས་རེད། ར། 1་ཐེངས་གཉིས་རི་པིཊ་བྱས་ད། བྱས་ཙང་ཀོ་མོན་སྟོན་རེད། 1་ཡུ་ནིཊ་པི་ལེས་ག་ག་སླེབས་ན་1་གི་སི་ཀུ་ཝེར་དང་9་གི་སི་ཀུ་ཝེར་ལ་1་སླེབས་ཡུ་ནིཊ་པི་ལེས་ལ། ར། 2་གི་སི་ཀུ་ཝེར་དང་8་གི་སི་ཀུ་ཝེར་གི་ཡུ་ནིཊ་པི་ལེས་ལ་4་4་སླེབས། བྱས་ཙང་ཀོ་མོན་སྟོན་རེད། ར། 3་གི་སི་ཀུ་ཝེར་9་བྱས་ར། 7་གི་སི་ཀུ་ཝེར་49། 3་གི་སི་ཀུ་ཝེར་གི་ཡུ་ནིཊ་པི་ལེས་ལ་9་རེད་ཤག་ཨ་ནི་7་གི་ཡུ་ནིཊ་པི་ལེས་ལ། 7་སི་ཀུ་ཝེར་གི་ཡུ་ནིཊ་པི་ལེས་ལ་9་རེད་ད། བྱས་ཙང་9་འདི་ཀོ་མོན་སྟོན་རེད་ང་ཚོས། ཨ་ནི་4་གི་སི་ཀུ་ཝེར་འདི་ག་རེ་16་རེད་ད། ཡུ་ནིཊ་པི་ལེས་འདི་6་བྱས། ཨ་ནི་6་གི་སི་ཀུ་ཝེར་36། ཡུ་ནིཊ་པི་ལེས་འདི་6། བྱས་ཙང་6་འདི་ཀོ་མོན་སྟོན་རེད་ང་ཚོས། ཨ་ནི་5་གི་སི་ཀུ་ཝེར་འདི་ག་རེ་25། ཨ་ནི་ཡུ་ནིཊ་པི་ལེས་འདི་ག་རེ་5་རེད་ད། བྱས་ཙང་ནམ་བར་ག་ཚོད་མང་པོ་ག་ཚོད་ཆེན་པོ་ཡིན་པ་ཡིན་ནའི་གལ་སྲིད་ཡུ་ནིཊ་པི་ལེས་ལ་1། ཡང་ན་ཡུ་ནིཊ་པི་ལེས་ལ་1་ཡང་ན་4་ཡང་ན་9་ཡང་ན་6་ཡང་ན་5་ཡིན་ན། ང་ཚོ་ག་རེ་ལབ་ཐུབ་ལབ་ན། པར་ཕེཀཊ་སི་ཀུ་ཝེར་ཡིན་སྲིད་རེད་ལབ་ར། ད་ལྟ་ད་ཅེག་བྱས་རེད་ད་ལྟ། ཁྱབ་ཀྱི་མ་ར། ཡིན་གཅིག་མིན་གཅིག་ཅེག་བྱས་ནས་ཝེ་རི་ཕའི་བྱས་ནས་ཧ་གོ་ར། ཡིན་ནའི། མིནས་ད་ཅན་སེས་མང་པོ་ཡོད་རེད། ཡུ་ནིཊ་པི་ལེས་ལ་གལ་སྲིད་1་4་9་6་5་འདྲ་བོ་ཡིན་པ་ཡིན་ན། ཨ་ནི་པར་ཕེཀཊ་སི་ཀུ་ཝེར་ནམ་བར་རེད་ལབ་ཡ་དེ་ཨ་ནི་ཏིས་ལས་སླ་ཆེ་རེད། ཡིན་ནའི་ཝེ་རི་ཕའི་བྱེད་འོ་ར་ང་ཚོ་འདི། སོ་ང་ཚོ་ག་རེ་ལབ་ཐུབ་ལབ་ན། ནོཊ་གསུམ་པ་དེ་ག་རེ་ལབ་ཐུབ་ལབ་ན། དེ་ནས་perfect square numbers have either ར། Perfect square number have either་1་ཡང་ན་1་ཡོད་རེད། ཡང་ན་4་ཡོད་རེད། ཡང་ན་9་ཡོད་རེད། ཡང་ན་6་ཡོད་རེད། ཡང་ན་5་ཡོད་རེད། འོན་ཏེ་ག་ལ་ཡོད་ལབ་ན་at their ones place. Perfect square number གི་ones place ལ་ཡང་ན་གཅིག་ཡོད་རེད། ཡང་ན་བཞི་ཡོད་རེད། ཡང་ན་དགུ་ཡོད་རེད། ཡང་ན་དྲུག་ཡོད་རེད། ཡང་ན་ལྔ་ཡོད་རེད་ལབ། ད་ནེ་ཅུ་རལ་ནམ་བར་ག་ཚོད་ཡོད་རེད། གཅིག་ནས་བྱས་ནས་དགུ་བར་དུ་དགུ་ཡོད་ར། བྱས་ཙང་ང་ཚོ་ནམ་བར་ག་ཚོད་རག་སོང་། གཅིག་གཉིས་གསུམ་བཞི་ལྔ། ནམ་བར་ལྔ་མ་ཞིག་རག་ཡོད་མ་རེད་ར། ད་ནམ་བར་ག་རེ་ག་རེ་མི་སིང་རེད། ནམ་བར་2་མིས་རེད་ད། ནམ་བར་3་མིན་ད། གཞན་པ་ག་རེ་མི་འདུག་ནམ་བར་7་མིན་ད། ནམ་བར་8་མིན་ད། ར། ད་ནོཊ་ད། འདི་འགོ་ཚུགས་ཟེར་དང་པོ། ར། ག་རེ་ལབ་ཟེར་ངས། ཡུ་ནིཊ་པི་ལེས་ཡིན་ལ། Perfect square numbers ནང་ལོགས་ལ། Perfect square number གི་ནང་ལོགས་ལ། Perfect square ལྟ་ཙམ་པ། ང་ཚོ་གི་ཡུ་ནིཊ་པི་ལེ་སི་ལ་ཡང་ན་ནམ་བར་1་ལི་རེད། ཡང་ན་4་ལི་རེད། ཡང་ན་9་ལི་རེད། ཡང་ན་6་ལི་རེད། ཡང་ན་5་ལི་རེད་ལབ་རེད། ཡུ་ནིཊ་པི་ལེ་སི་ལ་ལབ་རེད། ད་ཝན་སི་པི་ལེ་སི་ལ། གལ་སྲིད་14965་ཡིན་ན་ཨ་ནི་འདི་པར་ཕེཀ་སི་ཀུ་ཝེར་ནམ་བར་ཆགས་རེད་ལབ་ར། ནམ་བར་གཞན་པ་ག་རེ་ག་རེ་མི་འདུག་ནམ་བར་2་མི་འདུག་ནམ་བར་3་མི་འདུག་ཨ་ནི་ནམ་བར་ག་རེ་མི་འདུག 7་དང་8་མི་འདུག་ར། ནམ་བར་ག་རེ་ག་རེ་མི་སིང་རེད་རེད་ད། Number 2 is missing ར། Number 3 is missing, number 7 is missing, and number 8 is missing here, right? ད་ང་ཚོ་ནོཊ་ཕོམ་སྒང་ལ་བྲིས་ཡ་ཡིན་ད། ཀོན་ཀླུ་ཞན་ནང་ལོགས་ལ་ནོཊ་ཕོམ་ནང་ལོགས་ལ་ང་ཚོ་ག་རེ་བྲིས་ཡ་ལབ་ན། ང་ཚོ་གིས་ག་རེ་ཨོབ་ཛར་བྱེད་ལབ་ན། Square of first nine natural number ནང་ལོགས་ལ་ང་ཚོ་གིས་ག་རེ་ཨོབ་ཛར་བྱེད་ལབ་ན། ད་ནོཊ་ཕོམ་སྒང་ལ་བྲིས་པ་ཡིན་ན། དཔེར་ན་ཆ་བཞག་ན་དང་པོ་ག་རེ་ཨོབ་ཛར་བྱེད་ང་ཚོས་ར། Square of ག་རེ། Odd number is always ག་རེ། Odd ལབ། ད་སི་ཀུ་ཝེར་ཨོཌ་ནམ་བར་གི་སི་ཀུ་ཝེར་བཏང་ན་ཨན་སར་དེ་ག་དུས་ཡིན་ནའི་ཨོཌ་ལི་རེད་ལབ། གོ་ཚོད་ཟེར། གཅིག་པ་གཅིག་རྐྱང་། ག་ཅི་རེད། ང་ཚོས་ག་རེ་ཨོབ་ཛར་བྱེད་ལབ་ན། Square of ག་རེ། Even number is always even ར། དེ་གཉིས་ད་ང་ཚོས་ག་རེ་ནོཊ་ཕོམ་སྒང་ལ་ད་ཅི་ལྟ་ཡིན་པ་པྲེག་ཊི་ཀ་ལི་ར། Square of first nine natural number ནང་ལོགས་ལ། ད་གསུམ་པ་དེ་ང་ཚོ་ནོཊ་གསུམ་པ་དེ་ག་རེ་ཨོབ་ཛར་བྱེད་ལབ་ན། ཨ་ནི་པར་ཕེཀ་སི་ཀུ་ཝེར་ནམ་བར་ལབ། Perfect square number ལབ། Perfect square numbers have either ག་རེ་ག་རེ་ཡོད་ལབ་ན། Either unit place ལ་ག་རེ་ག་རེ་ཡོད་ལབ་ན། Either 1 comma either 4 ནི་ག་རེ་ཡོད་རེད། 9, 6, 5 ག་ལ་ཡོད་ལབ་ན། At the ones place. Perfect square numbers have either 1, 4, 9, 6, 5 at the ones place ལབ། ད་དཔེར་ན་ཆ་བཞག་ན་ངས་ཨེག་ཛམ་པལ་ཅིག་ལེན་པ་ཡིན་ན། དཔེར་ན་ཆ་བཞག་ན་ད་ནམ་བར་49, ནམ་བར་49་ལབ་ངས། ད་49་གི་ཡུ་ནིཊ་པི་ལེ་སི་ལ་ལྟ། ད་ཡུ་ནིཊ་པི་ལེ་སི་ལ་ལྟ་ཙམ་པ་ང་ཚོ་ག་རེ་ར། གཅིག་གནས་ས་ཆ་ལ་འོར། གཅིག་གནས་ས་ཆ་ལ་ང་ཚོ་དགུ་རེད་ད། དགུ་ཡིན་དུས་ཙམ་པ་49་ག་རེ་གི་འདི་རེད། པར་ཕེཀ་སི་ཀུ་ཝེར་རེད། 7་སི་ཀུ་ཝེར་བཏང་ན་ར། 7་གི་སི་ཀུ་ཝེར་བཏང་ན་ལར། 7་དེ་འདྲ་གལ་སྲིད་ཐེངས་གཉིས་མལ་ཊི་པི་ལའི་བཏང་བ་ཡིན་ན། ཨ་ནི་49་འདི་རེད་ལར། ཡིན་ནའི་ང་ཚོ་ག་རེ། 49་འདི་པར་ཕེཀ་སི་ཀུ་ཝེར་རེད་དེ། རེད་ད། ག་འདྲས་ཧ་གོ་སེ། ཡུ་ནིཊ་པི་ལེ་སི་གལ་སྲིད་9་ཡིན་ན་ལར། སོ་ང་ཚོ་ཨི་ཟི་ལི་ལབ་ཐུབ་ད་ར། དཔེར་ན་ཆ་བཞག་ན་ད། ཨོ་ཁེ། དཔེར་ན་ཆ་བཞག་ན་ལར། 81་ལར་ར། 81་ལབ་ཙམ་པ་ང་ཚོ་དང་པོ་ག་ལ་ཕོ་ཀ་སི་བྱེད་ལབ་ན་ཡུ་ནིཊ་པི་ལེ་སི་ལ་ཕོ་ཀ་སི་བྱེད་རེད། ཡུ་ནིཊ་པི་ལེ་སི་1་རེད་ད། 1་ག་རེ། ཡུ་ནིཊ་པི་ལེ་སི་1་རེད་ད། 81་འདི་ག་རེ། པར་ཕེཀ་སི་ཀུ་ཝེར་ནམ་བར་ར། ག་རེ་ག་ཅི། 9་གི་སི་ཀུ་ཝེར་བཏང་ན་ཨ་ནི་81་ར་ས། ང་ཚོ་མིག་བལྟས་ནས་ག་འདྲས་ལབ་ཐུབ། ཡུ་ནིཊ་པི་ལེ་སི་ལ་བལྟས་ནས་ང་ཚོའི་ལྟ་ཡིན་པ་ད་ཅི་ཊེ་བལ་བཟོས་ནས་ར། Square of first nine natural number ནང་ལོགས་ལ་ང་ཚོ་ལྟ་ཙམ་པ་ག་རེ་ལྟ་རེད། གལ་སྲིད་པར་ཕེཀ་སི་ཀུ་ཝེར་ནམ་བར་ལ་ག་དུས་ཡིན་ནའི་ག་རེ་ཡོད་ལབ་ན། ཡུ་ནིཊ་པི་ལེ་སི་ལ་ཡང་ན་1་ཡོད་རེད། ཡང་ན་4་ཡོད་རེད། ཡང་ན་9་ཡོད་རེད། ཡང་ན་6་ཡོད་རེད། ཡང་ན་5་ཡོད་རེད་ལབ་ར། ད་དཔེར་ན་ཆ་བཞག་ན་36་འདྲ་བོ་ལྟ་བ་ཡིན་ན། ཡུ་ནིཊ་པི་ལེ་སི་ལ་6་ཆགས་ས་ར། 36 is also a perfect square. ཡུ་ནིཊ་པི་ལེ་སི་ལ་6་རེད་ད། ཡིན་ནའི་པར་ཕེཀ་སི་ཀུ་ཝེར་ག་རེ་ག་ཅི་རེད། 6་གི་སི་ཀུ་ཝེར། གོ་ཚོད་ཟེར་ད། ཨོ་ཁེ། ད་ནོཊ་དང་པོ་འདི་ད་ག་རེ། Square of odd number is always odd number རེད་ལར། ནོཊ་གཉིས་པ་འདི་ག་རེ། Square of even number ག་དུས་ཡིན་ནའི་ཨི་ཝན་ནམ་བར་ལི་རེད་ལར། ནོཊ་གསུམ་པ་འདི་ག་རེ་ལབ་ན། Perfect square numbers have either 1་ལར། པར་ཕེཀ་སི་ཀུ་ཝེར་ནམ་བར་ལ་ག་རེ་ཡོད་ལབ་ན། ཡང་ན་1། ཡང་ན་4། 9། 6། 5། འོན་ཏེ་ག་ལ་ཡོད་ན་གཅིག་གནས་ས་ཆ་ལ་ལྟ་ཡ་རེད། གཅིག་གནས་ས་ཆ་ལ་གལ་སྲིད་གཅིག་བཞི་དགུ་དྲུག་ལྔ་ཡོད་ན། ང་ཚོ་གིས་མིག་བལྟས་ནས་ལབ་ཐུབ་རེད། འདི་ག་རེ། པར་ཕེཀ་སི་ཀུ་ཝེར་རེད་ལར། གོ་ཚོད་ཟེར། We can easily say that these are perfect square. ནོཊ་གསུམ་ཚར་ས། ནོཊ་བཞི་པ་འདི་ལྟ། ནོཊ་བཞི་པ་འདི་ག་རེ་ཡོད་ལབ་ན། ནོཊ་བཞི་པ་འདི་ལྟ། If the ones place ལར། Okay, if the ones place of a number is 2 comma 3 comma ནི་ག་རེ། 7 and 8. Then number is not a ག་རེ། Perfect square ལར། གལ་སྲིད་ལར། གལ་སྲིད་གཅིག་གནས་ས་ཆ་ལ་ལར། If the ones place of a number is 2, 3, 7 and 8, then the number is not a perfect square ལར། ད་ལྟ་དཔེར་ན་ཆ་བཞག་ན་ཨེག་ཛམ་པལ་དང་། 12་བྱས། 12་འདི་པར་ཕེཀ་སི་ཀུ་ཝེར་ཆགས་རེད། ཆགས་མ་ར། ཡུ་ནིཊ་པི་ལེ་སི་ལ་2་རེད་ད། 12་འདི་པར་ཕེཀ་སི་ཀུ་ཝེར་ཆགས་རེད། ཆགས་མ་ར། དཔེར་ན་ཆ་བཞག་ན་ད། 343་ལན་སྤྲད་ར། 343་འདི་པར་ཕེཀ་སི་ཀུ་ཝེར་ཆགས་རེད་ལར། ཆགས་རེད། ཆགས་མ་ར། ག་ཅི་ལབ་ན། ཨ་ནི་ཡུ་ནིཊ་པི་ལེ་སི་འདི་3་རེད་ད་ང་ཚོ་ར། དཔེར་ན་ཆ་བཞག་ན། 77་ལན་སྤྲད། ད་77་འདི་པར་ཕེཀ་སི་ཀུ་ཝེར་ཆགས་རེད། ཆགས་མ་ར། ར། ཡུ་ནིཊ་པི་ལེ་སི་ལ་7་རེད་ད། ཨོ་ཁེ། ད་ཨིན་ཏི་སྤྲད། དཔེར་ན་ཆ་བཞག་ན། 38་དུ་སྤྲད་རེད། ད་38་ད་བརྩམས་པ་ག་རེ་ད། ཡུ་ནིཊ་པི་ལེ་སི་ལ་ད་8་རེད་ད། བྱས་ཙང་མིག་ལྟ་ནས་ང་ཚོ་ག་རེ་ལབ་ཐུབ་ལབ་ན། If the ones place of a number is ལར། གལ་སྲིད་གཅིག་གནས་ས་ཆ་ལ་ནམ་བར་2, 3, 7, 8་ཡོད་ན། ཨ་ནི་ང་ཚོ་མིག་ལྟ་ནས་ག་རེ་ལབ་ཐུབ་ལབ་ན། འདི་པར་ཕེཀ་སི་ཀུ་ཝེར་ནམ་བར་ཆགས་མ་རེད་ལར། Is not a perfect square ལར། པར་ཕེཀ་སི་ཀུ་ཝེར་ནམ་བར་དགོས་ཡ་ལ་ང་ཚོ་ག་རེ་དགོས་ལབ་ན། གཅིག་གནས་ས་ཆ་ལ་ང་ཚོ་ནམ་བར་ག་རེ་ག་རེ་དགོས་ལབ་ན། ནམ་བར་1་ར། ནམ་བར་1་དགོས་རེད། ནམ་བར་4་དགོས་རེད། ནམ་བར་6་དགོས་རེད། ནམ་བར་9་དགོས་རེད། ནམ་བར་5་དགོས། གལ་སྲིད་ནམ་བར་1, 4, 6, 9, 5་འདི་ཡུ་ནིཊ་པི་ལེ་སི་ལ་ཡོད་ན། ཨ་ནི་ནམ་བར་འདི་ག་ཆགས་ལབ་ན་པར་ཕེཀ་སི་ཀུ་ཝེར་ཆགས་རེད་ལར། གོ་ཚོད་སེ།